འབྲུག་ལྷུན་གྲུབ་པདྨ་འབྱུང་གནས་ལ། སྐྱེ་འཆི་མེད་པའི་ཚེ་ཡི་དངོས་གྲུབ་གནང་ཟེར། དེ་འཇམ་བཞད་པའི་དཔལ་ནཱ་རོ་པ་ཆེ་གི་དུས་སུ་ལ་རང་བྱུང་ལྷུན་གྲུབ་ཟེར་དུས་པདྨ་འབྱུང་གནས་ཟེར་སློབ་དཔོན་རིན་པོ་ཆེ་ཟེར་གོ་ར། རེད། སྐྱེ་ཤི་རྒྱུ་མེད་པའི་ཚེའི་དངོས་གྲུབ་གནང་རོགས་གནང་ཟེར། ཡང་དེ་འདྲའི་ཞུ་གོ་རེད་ཟེར་འདུག་ཟེར། ད་དེ་རྣམ་ཐར་བཏང་ན་ག་འདྲས་བཏང་དགོས་རེད། སྐྱེ་འཆི་མེད་པ་ཚེ་ཡི་དངོས་གྲུབ་གནང་རོགས་གནང་། ཤི་རྒྱུ་མེད་པ་ཚེ་ཡི་དངོས་གྲུབ་གནང་རོགས་གནང་ཟེར་གོ། ཨ་ལེ་ལེ། དཔེ་འདྲ་བཞག་པ་བྱུང་ད་འདི། སྐྱེས་བུ་མཁའ་འགྲོའི་གནས་ལ་བྱུང་བ་དེ་ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་རེད་ཟེར། དེ་ཚོ་འོ་དེ་འདྲས་དེ་ཁོ་ཚོ་དུ་བཏང་ཐུབ་ན་ཡག་པོ་འདུག། ཨོ་ལགས་སོ། སྐྱེས་བུ་དེ་ག་བྱུང་བ་དེ་སྐྱེ་བ་